འོ་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་རིག་གཞུང་དེ་ཡང་ག་ཚོད་རྩ་ཆེན་པོ་ཅིག་ཡིན་པ་དང་བོད་ཀྱི་རིག་གཞུང་ལ་ཡང་དོ་སྣང་སྤྲད་དགོས་ཀྱི་ག་ཚོད་སྤྲད་དགོས་ཀྱི་ཡོད་མེད་འདི་ང་ཚོ་གིས་ཧ་གོ་གི་མི་འདུག་ཨ། དེང་སང་རེད་བ། ང་ཚོ་བོད་ཀྱི་རིག་གཞུང་དེ་དངོས་གནས་ཅིག་གལ་སྲིད་སོ་སོ་གི་སྒང་ལ་བབས་ན་མ་གཏོགས། ཅིག་གཞན་གྱིས་འདི་རྩ་ཆེན་པོ་རེད། གལ་ཆེན་པོ་རེད། སྲུང་སྐྱོབ་བྱེད་དགོས་རེད། དེ་འདྲས་ཅིག་ལབ་ཡོང་དུས་ང་ཚོ་ཞེ་དྲག་ཞེ་དྲག་དོ་སྣང་འདྲ་བོ་སླེབས་ཀྱི་མི་འདུག་ཨ། ན་ང་ཚོས་ད་དེང་སང་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ང་རང་ཚོ་ད་མང་ཆེ་བ་ཅིག་བཙན་བྱོལ་ནང་ལོགས་ལ་སླེབས་ནས་ལབ་ན་འདྲ། ང་རང་ཚོ་ད་ཧི་མ་ལ་ཡན་གྱི་རིགས་རྒྱུད་ཡིན་པ་ཡིན་ན་མང་ཆེ་ད་ང་ཚོ་སློབ་གྲྭ་ཁག་འགྲོ་གི་ཡོད་པ་ཡིན་ན་འདྲ། ད་ཕྱི་ལུགས་པའི་གི་སློབ་གྲྭ་ཁག་ལ་འགྲོ་གི་ཡོད་རེད། ཕྱི་རྒྱལ་གྱི་སློབ་གྲྭ་ཁག་ལ་འགྲོ་གི་ཡོད་རེད། ད་ཟང་ཟིང་གི་ནང་ལོགས་ལ་འགྲོ་གི་ཡོད་རེད། དེང་སང་ང་རང་ཚོ་ཧི་མ་ལ་ཡན་གྱི་རིགས་རྒྱུད་འདྲ་བོ་བྱས་པ་ཡིན་ན་ཡང་ད་ལུང་པ་ནང་རང་ལ་སྡོད་ནས་རང་གི་རིག་གཞུང་གཅེས་འཛིན་བྱེད་ཡ་དང་། རང་གི་རིག་གཞུང་གཅེས་འཛིན་བྱེད་ཡ་དང་དེ་འདྲའི་ཧ་ཅང་ཁག་པོ་རེད་བ། རྟག་པར་ང་ཚོ་ཕྱི་ལུགས་ཀྱི་སློབ་སྦྱོང་གཅིག་པུ་བྱེད་དགོས་རེད། ཕྱི་གི་གནས་སྟངས་ཅིག་ཡོད་རེད་བ། ད་ང་རང་ཚོ་ཕྱི་རོལ་གྱི་ཡུལ་ལ་འདི་ཀ་བ་རེད། འདི་བུམ་པ་རེད། འདི་ཤིང་སྡོང་རེད། ད་ང་ཚོ་སའེན་སི་ལབ་ཡ་དང་དེ་ནས་ང་ཚོ་མེ་ནེཇ་མེན་ལབ་ཡ་དང་ད་སློབ་སྦྱོང་ག་རེ་ཅིག་ཡིན་པ་ཡིན་ན་ཡང་ད་དེང་སང་ང་ཚོ་ཕྱི་གི་གནས་སྟངས་ཕྱི་ལུགས་ནས། ད་ཕྱི་ལུགས་ལབ་ན་ཕྱི་རྒྱལ་ཁབ་ནས་དར་བཞག་རྒྱུ་གི་རིག་པ་འདི་ཚོ་ལ་ད་ང་རང་ཚོ་དཔེ་རྩ་ཆེན་པོ་ཅིག་འཛིན་ནས་ང་རང་ཚོ་སློབ་སྦྱོང་འདི་བྱེད་ཀྱི་ཡོད་རེད་བ། ཚང་མ་ད་དེ་གཙོ་བོ་དེ་དཔལ་འབྱོར་འདུ་འགོད་ཀྱི་ད་དཔལ་འབྱོར་འདུ་འགོད་དང་པེ་ཤ་ཡག་པོ་བཟོ་ཡ་དང་ག་བ་ལ་ཧོབ་ཆེན་པོ་འདུག་ག་བ་ལ་སི་ཀོར་ཆེན་པོ་འདུག་འདི་ལ་ཡང་སློབ་སྦྱོང་བྱེད་ཡ་མ་གཏོགས་ཅིག་གིས་སོ་སོ་མི་ཚེ་ནང་ལོགས་ལ་ཡ། ད་སོ་སོ་སེམས་པ་སྐྱིད་པོ་ག་འདྲ་སེ་ཡོང་ས་རེད། སོ་སོ་སེམས་པ་བདེ་པོ་ག་འདྲ་སེ་ཡོང་ས་རེད། ད་འདི་ཚོ་སློབ་སྦྱོང་བྱེད་ཡ་དེ་ཁག་པོ་རེད་བ། དེ་འདྲ་ཡིན་པ་ཡིན་དུས་དེ་ནས་དེང་སང་ང་ཚོ། འོ་དེ་འདྲ་ཡིན་པ་ཡིན་དུས་ད་ལྟ་བར་དུ་ང་ཚོ་སློབ་སྦྱོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕྱི་རོལ་གྱི་དངོས་པོ་ཕྱི་རོལ་གྱི་ང་ཚོ་གཏོང་བ་རྟག་པར་ཕྱི་ལོགས་ལ་ཇུས་གཏོགས་བྱེད་ཀྱི་ཡོད་པ་མ་གཞི་སོ་སོ་རང་ལ་སོ་སོ་གི་སེམས་དང་སོ་སོ་གི་ལུས་པོ་ལ་ཡང་ད་དོ་སྣང་ག་ཚོད་སྤྲད་ཀྱི་ཡོད་རེད། སོ་སོ་ཕ་མ་གིས་ཡང་ག་ཚོད་སོ་སོ་ལ་སློབ་སྟོན་གནང་གི་ཡོད་རེད། དཔེར་ན་ཆ་བཞག་ན་ར་ཁྱེད་རང་བུ་བུ་མོ་ཁྱེད་རང་དུག་ལོག་དེ་འདྲའི་གོན་དགོས་ཀྱི་ཡོད་རེད། ད་ཁྱེད་རང་གཟུགས་པོ་ལ་ཡང་དུག་ལོག་དམར་པོ་མང་ཆེ་གོན་དགོས་ཀྱི་རེད། ཁྱེད་རང་གི་གཟུགས་པོ་ལ་དུག་ལོག་ལྗང་གུ་མང་པོ་གོན་དགོས་ཀྱི་རེད། ཁྱེད་རང་གི་གཟུགས་པོ་ལ་ཡང་ཁྱེད་རང་དུག་ལོག་སྔོན་པོ་མང་པོ་གོན་དགོས་རེད། དཀར་པོ་མང་པོ་གོན་དགོས་རེད། སྔོ་སྐྱ་མང་པོ་གོན་དགོས་རེད། ང་ཚོ་ད་དུག་ལོག་འདྲ་བོ་ཅིག་གོན་ནས་ཚོན་ཁྲ་ད་ཚོན་ཁྲ་ལྔ་གི་ནང་ལོགས་ལ་མ་འདུས་པ་ཡོད་མ་རེད་བ། དེ་འདྲ་ཡིན་དུས་སོ་སོ་གི་གཟུགས་པོ་གྲུབ་སྟངས་ཀྱི་ཆ་ནས་ཁྱེད་རང་ལ་ཡ་ད། ཁྱེད་རང་ལ་འབྱུང་བ་ལྔ་ཡོད་རེད་བ། ཤིང་མེ་ས་ལྕགས་ཆུ་ལབ་དུས་སྐབས་སུ་ཤིང་གི་འབྱུང་བ་ལྗང་གུ་རེད། ཆུ་གི་འབྱུང་བ་སྔོན་པོ་རེད། ལྕགས་ཀྱི་འབྱུང་བ་དཀར་པོ་རེད། དེ་ནས་མེ་གི་འབྱུང་བ་དམར་པོ་རེད། ས་གི་འབྱུང་བ་སེར་པོ་རེད། དེ་འདྲ་ཡིན་དུས་ཁྱེད་རང་གི་གཟུགས་པོ་ལ་འབྱུང་བ་ཤས་ཆེ་ཆུང་ག་རེ་འདུག་འདི་ལ་དཔག་པའི་ཁྱེད་རང་ལ་དུག་ལོག་གོན་པ་ཡིན་ན། དེ་ནས་ཁྱེད་རང་གི་འབྱུང་བ་དང་མཐུན་པའི་དུག་ལོག་གོན་པ་རེད། སེར་པོ་ལབ་ཡོང་དུས་སེར་པོ་སེར་རྐྱང་ལབ་ཀྱི་ཡོད་མ་རེད། སེར་པོ་ལ་གཞི་བཞག་ནས་དུག་ལོག་མང་པོ་ཡོད་རེད་བ། ཁྱེད་རང་གི་གཟུགས་པོ་ལ་ད་ཁྱེད་རང་གི་འབྱུང་བ་ཤིང་ཤུགས་ཆེ་བ་ཡོད་པ་ཡིན་ན་ཁྱེད་རང་གི་གཟུགས་པོ་ལ་དུག་ལོག་ལྗང་གུ་འཕྲོད་བྱེད་ཀྱི་ཡོད་རེད། ལྗང་གུ་འཕྲོད་བྱེད་རེད། ལྗང་གུ་ལྗང་རྐྱང་ཟེར་གྱི་ཡོད་མ་རེད། ལྗང་གུ་གི་ཁོངས་སུ་གཏོགས་པའི་ད་དུག་ལོག་མང་པོ་ཡོད་རེད་བ། དེ་འདྲའི་དུག་ལོག་གོན་དགོས་ཀྱི་ཡོད་རེད་བ། དེ་འདྲའི་དུས་འདི་ཚོ་གི་སློབ་སྦྱོང་དེ་ང་ཚོ་ཧ་གོ་གི་ཡོད་མ་རེད། ཐ་ན་སོ་སོ་གི་གཟུགས་པོ། འོ་ཐ་ན་སོ་སོ་གཟུགས་པོ་ལ་ཡ་ད་དུག་ལོག་ག་རེ་འཕྲོད་ཀྱི་ཡོད་མེད། ད་དེང་སང་ག་རེ་ང་ཚོ་ཕེ་ཤན་ཊི་ཝི་འདྲ་བོ་ལྟ་གི་ཡོད་རེད་བ། ང་ཚོ་ཕྱི་ལུགས་པའི་གི་སློབ་སྦྱོང་ད་ཕེ་ཤན་གྱི་ནང་ལོགས་ཀྱི་ཡ་ཁྱེད་རང་དོར་མ་དེ་འདྲའི་གོན་ན་སྙིང་རྗེ་པོ་ཡོད་རེད། ཁྱེད་རང་གི་སྟོད་ཐུང་དེ་འདྲའི་གོན་ན་སྙིང་རྗེ་པོ་ཡོད་རེད། འདི་ཨ་ནི་ཕ་རོལ་པོ་གི་སྙིང་རྗེ་ཡ་དང་ཁོ་རང་ཚོ་གི་རིག་པ་དེ་ལ་རང་བཞིན་གྱི་གནས་ལུགས་དང་མཐུན་པའི་རིག་པ་གང་ཡང་མེད་པ་རེད་བ། ཁོ་རང་ཚོ་དེ་ག་རིག་རྩལ་གྱི་བསྟན་བཞག་རྒྱུ་ཕྱི་རོལ་པོ་གི་ད་སོ་སོ་བུ་འདྲ་བོ་ཞིག་ན་བུ་མོ་གི་སྣང་བ་ཤུགས་ཆེ་ཡ་འགྲོ་ཡ། དེ་ནི་བུ་མོ་ཡིན་པ་ཡིན་ན་དེ་ནི་བུ་གི་ད་སེམས་པ་ཤུགས་ཆེ་ཡ་འགྲོ་ཡ། དེ་འདྲའི་གི་དུག་ལོག་གོན་སྟངས་བསླབ་ཀྱི་ཡོད་པ་མ་གཞི་རང་བཞིན་གྱི་གནས་ལུགས་དང་སོ་སོའི་འབྱུང་བ་དང་ཁམས་དང་མཐུན་པའི་དེ་འདྲའི་གི་དུག་ལོག་གོན་སྟངས་ཡིན་པ་ཡིན་ན་ཡང་དེ་འདྲའི་ང་ཚོ་ལ་སློབ་སྦྱོང་ད་ལྟ་བར་དུ་རག་གི་ཡོད་མ་རེད། དེ་ནི་དེ་ག་ནང་བཞིན་ང་ཚོ། མདོར་བསྡུས་ན་ང་རང་ཚོ་དངོས་གནས་མེས་པོ་བཀའ་དྲིན་ཅན་དམ་པ་རྣམས་ཀྱིས་ད་ང་རང་ཚོ་མི་རབས་ཕྱི་མ་གི་དོན་དག་ལ་ཁོང་རྣམ་པ་དཀའ་ལས་ཧ་ཅང་ཅིག་ཤུགས་ཆེན་པོ་བརྒྱབ་ནས་ལམ་སྟོན་ཧ་ཅང་ཟབ་པོ་བྱས་བཞག་ཡོད་རེད། ཐ་ན་ང་ཚོ་དུག་ལོག་ག་འདྲ་སེ་གོན་དགོས་ཀྱི་ཡོད་མེད། སོ་སོ་འབྱུང་བ་ལ་དཔག་པའི་དུག་ལོག་ག་འདྲ་གོན་དགོས་ཀྱི་ཡོད་མེད། དེ་ནས་ཁ་ལག་ག་རེ་ཟ་དགོས་ཀྱི་ཡོད་མེད། དེ་ག་ནང་བཞིན་སོ་སོ་མི་ཚེ་གི་ནང་ལོགས་ལ་ ཡ་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་ནི་འདི་ཚོ་ཚང་མ་གསལ་པོ་གསུངས་ཡོད་རེད། ད་ཡིན་ན་དེང་སང་ང་ཚོ་འདི་ལ་ཡ་དོ་སྣང་མ་སྤྲད་པ་ལ་བརྟེན་ནས། ང་ཚོ་གིས་འདི་ལ་ཡ་ལག་ལེན་མ་བྱས་པ་ལ་བརྟེན་ནས་ང་རང་ཚོ་ལ་ཡ་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་མི་ཚེ་ནང་ལོགས་ལ་ཆ་བཞག་པ་ཡིན་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ལབ་ན་རེད། སྐྱེ་རྒ་ན་འཆི་དེ་ང་རང་ཚོ་མི་ཚང་མ་ལ་ཡོད་རེད་བ། ད་འོ་ད་དེ་ལས་རྒྱས་པ་འདྲ་བོ་ཅིག་ཞུ་ཡོང་དུས་ང་ཚོ་རྩིས་ཀྱི་ནང་ལོགས་ལ། འདི་ནི་ད་དར་རྒུད་12ལབ་ནས་ཅིག་གསུངས་ཡོད་རེད་བ། དོན་ཚན་མང་པོ་གསུངས་ཡོད་རེད། ད་ཡིན་ན་དར་རྒུད་12ཀྱི་རྣམ་གཞག་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ང་རང་ཚོ་ད་དབུགས་ལེན། ང་དབུགས་ལེན་པའི་གནས་སྐབས་ཅིག་མངལ་ལ་གནས་པའི་སྐབས་ཅིག་ལུས་རྩོལ་གྱི་གནས་སྐབས། བཙས་པའི་གནས་སྐབས། ཁྲུས་བྱེད་ཀྱི་གནས་སྐབས། གོས་གྱོན་གྱི་གནས་སྐབས། ལས་བྱེད་ཀྱི་གནས་སྐབས། དར་བའི་གནས་སྐབས། རྒུད་པའི་གནས་སྐབས། ན་བའི་གནས་སྐབས། ཤི་བའི་གནས་སྐབས། དུར་ཞུགས་ཀྱི་གནས་སྐབས་བྱས་ནས་ང་ཚོ་གནས་སྐབས་12ལབ་ན་ཡང་འདྲ། ང་རང་ཚོ་ད་དར་རྒུད་12ཀྱི་ནང་ལོགས་ལ་ང་ཚོའི་མི་ཚེ་འདི་ཡོངས་སུ་མཇུག་རྫོགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་དར་རྒུད་12ཀྱི་རྣམ་གཞག་གསལ་པོ་ཡོད་རེད། ད་འདི་ནང་ནས་ངས་ཞིབ་ཕྲ་ཞིབ་ཕྲ་མར་ཞུ་མ་དགོས་པ་བྱས་མདོར་བསྡུས་མདོར་བསྡུས་ཅིག་ཞུ་གི་ཡིན་རེད་བ། འདི་ཚོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་འདི་ཚོ་ཧ་མ་གོ་བ་ལ་བརྟེན་ནས་ང་རང་ཚོ་ལ་དཀའ་ལས་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དབུགས་ལེན་མངལ་གནས་ལུས་རྩོལ་བཙས་པ་བྱས་ནས་ཞུས་ཡོང་དུས། བཙས་པ་ང་ཚོ་ཕ་མ་གི་མངལ་ནས་ཕྲུ་གུ་མར་ལ་སྐྱེས་ཡོང་དུས་སྐབས་སུ། ད་འདི་ལ་ང་ཚོ་ག་རེ་བྱེད་དགོས་རེད། འདི་ལ་ཡ་རྟེན་འབྲེལ་གྱི་རྣམ་གཞག་ག་རེ་ཡོད་རེད་བ། ཕྲུ་གུ་དེ་ང་རང་ཚོ་འཇིག་རྟེན་འདི་ནང་ལ་གོམ་པ་བརྒྱབ་ཡོང་དུས་སྐབས་སུ། འོ་ད་དབུགས་ཅིག་ལེན་གྱི་རེད་བ། དེ་འདྲ་ཡིན་དུས་བཙས་ཚར་བའི་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ར། དེང་སང་ང་ཚོ་བོད་ཀྱི་རྩིས་གཞུང་ནང་ལོགས་ལ་ཡིན་པ་ཡིན་ན། བྱིས་པ་བཙས་སྟོན་ཟེར་ར། ད་བོད་ཀྱི་རྩིས་གཞུང་དང་སྨན་གཞུང་མཉམ་དུ་ཟུང་དུ་འབྲེལ་ནས་མར་ཞུ་གི་རེད། བྱིས་པ་བཙས་སྟོན་གྱི་སྐབས་སུ་ང་ཚོ་དེའི་ལག་ལེན་གྱི་རིམ་པ་ཚང་མ་ཅིག་ཡོད་རེད་བ། དེ་ད་ང་ཚོ་དར་རྒུད་12ཀྱི་རྣམ་གཞག་དེ་ངས་མདོར་བསྡུས་ཅིག་མར་ཞུ་ཡ་ཡིན་རེད་བ། ད་དར་རྒུད་ལ་རིམ་པ་12ཐམ་པ་ཡོད་རེད་བ། ད་དེ་ང་ཚོའི་སྤྱི་ཚོགས་ནང་ལ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་ང་ཚོའི་བོད་ཀྱི་རྩིས་གཞུང་གི་རིག་པ་དང་གལ་ཆེན་པོ་ཆགས་ཡོང་དུས་སྐབས་སུ། དེ་ནས་དབུགས་ལེན་མངལ་གནས་ལུས་རྩོལ་བཙས་པ་བྱས་ནས་ཞུ་དུས་ང་ཚོ་མི་གཅིག་ཡ་ད་སེམས་ལྡན་གཅིག་འཛམ་བུ་གླིང་གི་འདི་ནང་ལ་ཡ་ད་སྐྱེས་ཡོང་དུས་སྐབས་སུ་ཟེར་བ། ད་ཁོ་ལ་རྟེན་འབྲེལ་གྱི་གནད་འགག་ག་རེ་ཡོད་རེད། ཕྲུ་གུ་གཅིག་མར་བཙས་ཡོང་དུས་སྐབས་སུ་འདི་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཟེར་བ། དེང་སང་ང་ཚོ་འདྲ་བོ་ཡིན་པ་ཡིན་ན་དེ་ནས་སྨན་ཁང་ལ་འགྲོ། ཕྲུ་གུ་རྡོག་ག་སྐྱེས། དེ་ནས་ཡང་ན་ཨོ་པ་རེ་ཤན་བྱེད་ཀྱི་ཡོད་པ་ཡིན་ན་འདྲ། ག་རེ་བྱེད་ཀྱི་ཡོད་ན་ཕྲུ་གུ་རྡོག་ག་སྐྱེས། དེ་ནས་ཚར་རེད་ད། ཅིག་འདི་ལ་ཡ་ཅིག་ང་ཚོ་གི་རྟེན་འབྲེལ་གྱི་ལམ་ཕྱོགས་དང་དེ་འདྲའི་བྱེད་སྟངས་གང་ཡོད་མ་རེད་བ། ད་དེ་སོ་སོ་དེང་སང་འདིའི་རིག་པ་ཉམས་པ་ལ་བརྟེན་ནས་སོ་སོ་ཕ་མས་ཡང་སོ་སོ་ལ་སློབ་སྟོན་བྱེད་ཀྱི་ཡོད་མ་རེད། སོ་སོ་ཡང་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་དར་རྒུད་ད་དེ་ལ་བྱིས་པ་བཙས་སྟོན་སྐབས་སུ་ཡང་མང་པོ་ཅིག་ད་ང་ཚོ་རྩིས་གཞུང་དང་མཐུན་པ་བྱས་ནས་འདི་ནང་ལ་བྱེད་ཀྱི་ཡོད་རེད། གལ་སྲིད་ཁྱེད་རང་གི་ཕྲུ་གུ་སྐྱེས་ཡོང་དུས་དཔེ་མ་སྲིད་འདི་ལ་ཡང་རྟེན་འབྲེལ་གྱི་གནད་འགག་དང་དེ་ནས་རྩིས་ནང་ནས་གསུངས་བཞག་རྒྱུ་གི་ལག་ལེན་ཡག་པོ་ཅིག་བྱས་པ་ཡིན་ན། དེ་ནས་ཕྲུ་གུ་དེ་ཆེན་པོ་ཆགས་ཚར་བའི་རྗེས་ལ་དངོས་གནས་ཅིག་ད་མི་ཚེ་ནང་ལོགས་ལ་ཡང་སྤྱི་ཚོགས་ལ་ཕན་ཆེ་བ་བྱུང་ཡ་དང་། སློབ་སྦྱོང་ག་རེ་ཡིན་པ་ཡིན་ན་ཤེས་ཤེས་པ་བྱུང་ཡ་དང་། རིག་པ་གསལ་པོ་བྱུང་ཡ་དང་། དེ་ནས་ཁོ་རང་གི་མི་ཚེ་དེ་དོན་དང་ལྡན་པ། ཁོ་རང་གི་ད་ཁོ་རང་ཕྲུ་གུ་དེ་ཡ་ཕ་མ་ལ་ཞབས་ཕྱི་ཞུ་མཁན་ཡག་པོ་ཆགས་ཡ་དང་། དེ་ནས་ཕ་མ་ལ་བརྩེ་བ་ཡོད་པ་དང་། ཕ་མ་ལ་གུས་བཀུར་ཡོད་པ། ཚང་མ་ལ་བརྩེ་བ་ཕུན་སུམ་ཚོགས་པ་ཡོད་པ་གི་ཕྲུ་གུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་ནས་འདི་འདྲའི་གང་ཡང་མ་བྱས་པ་བྱས་ནས་ཕྲུ་གུ་རྡོག་ག་སྐྱེས། ཨ་ནི་སྨན་ཁང་ནང་ལ་བཞག་དེ་ནས་ད་ཁ་ཤས་ད་ཁོ་རང་གི་ཕྲུ་གུ་བར་ཌེ་ཡང་ཡག་པོ་འགྲིག་གི་ཡོད་མ་རེད་བ། འོ་ད་དེང་སང་སྨན་ཁང་ལ་འདྲ་བོ་ཡིན་པ་ཡིན་ན་ཅིག་ཁོ་རང་ཚོ་གི་བར་ཌེ་དེ་ཚོ་ཡག་པོ་འགྲིག་གི་རེད། ད་ལུང་ཁུག་ཁག་དེ་འདྲ་ལ་ཅན་ཅིག་སྐྱེས་ཡོང་དུས། གཟའ་འདི་ལ་སྐྱེས་སོང་། སྐར་མ་འདི་ལ་སྐྱེས་སོང་། ཚེས་བཟང་འདི་ལ་སྐྱེས་སོང་ལབ་ནས་གང་ཡང་འགྲིག་གི་ཡོད་མ་རེད། ད་དེ་ཁོ་རང་གལ་ཆེན་པོ་མཐོང་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་འདི་ཚོ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་རེད། ཕྲུ་གུ་སྐྱེས་ཡོང་དུས་དུས་ཚོད་ག་ཚོད་སྐྱེས་སོང་། གཟའ་ག་རེ་རེད་འདུག་སྐར་མ་ག་རེ་རེད་འདུག་འདི་གིས་ཁོ་རང་མི་ཚེ་གི་གནད་འགག་ཚང་མ་བསྟན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་དེ་འདྲའི་གང་ཡང་མེད་དུས་སྐབས་དེ་ཕྲུ་གུ་དེ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་དཀའ་ངལ་ཆེན་པོ་ཡོད་རྒྱུ་དང་། མ་མཐུན་པ་ཡོང་ཡ་དང་། ད་དེ་འདྲའི་མང་པོ་ཅིག་ཡོང་གི་འདུག་བ། འདི་ཚོ་ག་རེ་སོ་སོ་བཙས་དུས་སྐབས་སུ་དེ་ཡག་པོ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་སོ་སོ་ཕྲུ་གུ་འདྲ་བོ་ཅིག་ད་སྐྱེས་ཚར་བའི་རྗེས་ལ་ད་དེ་ནི་མང་པོ་ཡོད་རེད་བ། ད་ཁྲུས་བྱེད། གོས་གྱོན། ལས་བྱེད། དར་བ་ལབ་དུས་སྐབས་སུ་ད་ཕྲུ་གུ་དེ་དར་མ་ཆགས་ཚར་བའི་རྗེས་ལ། འོ་དེ་འདྲ་ཡིན་པ་ཡིན་དུས་ད་ཕྲུ་གུ་སྐྱེས་ན་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། དེ་ནས་ སྤུ་གུ་སྐྱེས་མ་ཐག་པ་ནས་གལ་སྲིད་ཁྱེད་རང་ལ་ཡ་གཟའ་དང་སྐར་མ་འདི་ཚོ་ཡག་པོ་ཅིག་ཤེས་ཡ་ཡོད་པ་ཡིན་ན། ཆུ་ཚོད་ག་ཚོད་ལ་སྐྱེས་པ། གཟའ་ག་ཚོད་གཟའ་ག་རེ་ལ་སྐྱེས་པ། སྐར་མ་ག་རེ་ལ་སྐྱེས་པ། ལོ་ག་རེ་ལ་སྐྱེས་པ། ཁྱེད་རང་ཞིབ་ཕྲ་དེ་འདྲ་གསུངས་པ་ཡིན་ན། ཁྱེད་རང་དེ་སྤུ་གུ་དེ་གི་མི་ཚེ་གཅིག་གི་ནང་ལོགས་ལ་ག་རེ་ཡོང་གི་ཡོད་མེད་ར། དེ་ནས་འདི་ཚོ་ཚང་མ་ཅིག་ལྟ་ཡ་ཡོད་པ་རེད་ར། ཁྱེད་རང་གི་མི་ཚེ་ལ་ད་དེ་ནས་སྡུག་པོ་དེ་འདྲས་བྱུང་གི་འདུག་ད་ཡག་པོ་དེ་འདྲས་བྱུང་གི་འདུག་དེ་ནས་དེ་ཚོ་ཚང་མ་དེ་ནས་ལྟ་ཡ་ཡོད་པ་མ་ཚད། དེ་ནས་ཁྱེད་རང་གི་སྤུ་གུ་དེ་ལ་ཡང་སློབ་སྦྱོང་ག་རེ་སྤྲད་ན་ཡག་པོ་ཡོད་ས་རེད། ཁྱེད་རང་གི་སྤུ་གུ་དེ་སྨན་པ་འདྲ་བོ་སྦྱངས་ན་ཡག་པོ་ཡོད་ས་རེད་པས། ཡང་ན་ཨིན་ཇི་ནི་རིང་འདྲ་བོ་སྦྱངས་ན་ཡག་པོ་ཡོད་ས་རེད་པས། ཡང་ན་སྲིད་དོན་གྱི་ལས་ཀ་བྱས་ན་ཡག་པོ་ཡོད་ས་རེད་པས། ག་རེ་ཡག་པོ་ཡོད་ས་རེད། ང་ཚོ་རྩིས་ཀྱི་ནང་ལོགས་ལ་གསལ་པོ་བསྟན་ཡོད་པ་རེད། དེ་འདྲ་ཡིན་དུས་ད་དེང་སང་ང་ཚོ་འོ་དེ་འདྲའི་རྩིས་དེ་ཚོ་ལ་གང་ཡང་མ་ལྟ། ད་སོ་སོ་སྤུ་གུ་དེ་ཡར་སློབ་གྲྭ་འདྲ་བོ་ཞིག་བཏང་། དེ་ནས་སློབ་གྲྭ་བཏང་ཚར་བའི་རྗེས་ལ་ད་འཛིན་གྲྭ་10་པ་མཐར་ཚར་བའི་ད་ང་ག་རེ་བྱེད་དགོས་རེད། ད་ང་སློབ་སྦྱོང་ག་རེ་བྱེད་དགོས་རེད། སོ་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 ཐེ་ཚོམ་ཆགས་བསྡད་ཡོད་རེད། དེ་ནས་སོ་སོ་ལྷན་སྐྱེས་ཀྱི་རང་སྟོབས་དང་རིག་སྟོབས་ག་རེ་ཡོད་པ་འདི་ཡང་སོ་སོ་ཧ་གོ་གི་ཡོད་མ་རེད། དེ་ནས་སོ་སོ་ལས་ཀ་འདྲ་བོ་ཞིག་ཡ་ད་ང་འདི་ལ་སྤྲོ་བ་འདྲ་བོ་ཞིག་འདུག་འདི་འདྲ་བོ་ཞིག་བྱེད་དགོས་མེད་ན་ཟེར་ན་འདི་ཐོག་ལ་སློབ་སྦྱོང་འདྲ་བོ་ཞིག་བྱེད། ཡང་དེ་སློབ་སྦྱོང་བྱེད་ཡ་ཉོབ། ཡང་དེ་སེམས་པ་འགྱུར། དེ་ནས་ཡག་པོ་མ་ཆགས། ཕར་ཏོག་ཙམ་བྱེད་ག་བྱེད། ཚུར་བྱེད་ག་བྱེད། ཕར་བྱེད་ག་བྱེད། ཚུར་བྱེད་ག་བྱེད། ད་དེ་འདྲ་ཅིག་བྱས་ནས་སོ་སོ་གི་སློབ་སྦྱོང་དེ་ཡང་ག་ལབ་རེད། ད་སོ་སོ་མི་ཚེ་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སོ་སོ་རྩིས་ཀྱི་རིག་པ་དེ་ལ་བརྟེན་ནས་ཡ་ད་དེ་སྤུ་གུ་དེ་མ་འོངས་པ་སྨན་པ་བྱས་ན་ཡག་པོ་ཡོང་ས་རེད། འདི་སྤུ་གུ་དེ་དངོས་གནས་ད། བཟོ་རིག་པ་ལ་མཁས་པ་ཅིག་བྱས་ན་དེ་འདྲའི་ཡག་པོ་ཆགས་ས་རེད། འདི་སྤུ་གུ་དེ་དངོས་གནས་གྲྭ་པ་ལ་བཞག་པ་ཡིན་ན་མ་འོངས་པ་དཔེ་མ་སྲིད་ཕན་ཆེན་པོ་ཡོང་གི་འདུག་ཟེར་ནས་ང་ཚོས་རྟགས་དང་རྟེན་འབྲེལ་མང་པོ་ཞིག་བལྟས་ནས་ཐག་གཅོད་ཡ་ཡོད་རེད་བ། དེ་འདྲའི་དུས་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམ་པ་ཡག་པོ་ཅིག་ཁྱེད་རང་གིས་ཞིབ་དཔྱད་འདྲ་བོ་ཞིག་བྱས་ཡོང་དུས་ར། ད་གཙོ་བོ་ང་ཚོ་བོད་ལ་གཞི་བཞག་ནས་ཞུ་དགོས་རེད། བོད་ལ་གཞི་བཞག་དུས་བོད་ལ་ཡང་སྔོན་བྱོན་སྐྱེས་བུ་དམ་པ་མང་པོ་བྱས་ཡོད་རེད་བ། ད་ཁོང་རྣམ་པ་དངོས་གནས་ཅིག་རྩིས་ཀྱི་རིག་པ་དེ་ལ་གལ་ཆེན་པོ་ཅིག་ད་རྩིས་དང་པོ་སྤུ་གུ་སྐྱེས་མ་ཐག་རྩིས་པ་འགྲམ་ལ་འགྲོ་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་སྤུ་གུ་དེ་ལ་ཐག་བཅད། ཨ་ནི་སྤུ་གུ་རྩིས་པ་གིས་ག་རེ་གསུང་བ་དང་རྩིས་པ་གིས་ག་རེ་གསུང་བ་ད་ཚང་མ་གཞུང་ནང་ལ་ག་རེ་གསུང་གི་ཡོད་པ་འདི་ལ་བལྟ་ནས་དེ་ནས་སྤུ་གུ་དེ་ལ་ལམ་སྟོན་དེ་འདྲས་ཅིག་གྲྭ་པ་ཡག་པོ་གྲྭ་པ་བྱས་ན་ཡག་པོ་འདུག་ཟེར་བ་ན་གྲྭ་པ་ནང་ལ་བླུགས། དེ་ནས་སྨན་པ་གི་སློབ་སྦྱོང་འདྲ་བོ་བྱས་ན་ཡག་པོ་ཡོང་ས་རེད་ལབ་ན་སྨན་པ་གི་སློབ་སྦྱོང་ནང་ལ་བླུགས། དེ་ནས་བཟོ་རིག་པ་དང་ལག་བཟོ་གི་ཐོག་ལ་མཁས་པ་བྱུང་ས་རེད་ལབ་པ་ཡིན་ན་ཨ་ནི་ལག་བཟོ་གི་ཐོག་ལ་སློབ་སྦྱོང་སྤྲད་པ་ཡིན་ན་ཨ་ནི་ཁོ་རང་གི་མི་ཚེ་དེ་བཟང་པོ་ཆགས་ཀྱི་ཡོད་རེད་བ། མི་ཚེ་ནང་ལ་དོན་དང་ལྡན་པ་ཞིག་ཡོང་གི་ཡོད་རེད། ད་འདི་ཚོ་གི་རིག་པ་དེ་ཚོ་ཚང་མ་ཅིག་ད་བོད་ཀྱི་རྩིས་གཞུང་ནང་ལ་ལྟ་ཡ། དེ་ནས་ང་ཚོ་མི་ཤི་སོང་བ་ཡིན་ན་ཟེར་བ། སོ་སོ་ཕ་མ་བུ་ཕྲུག་འདྲ་བོ་ཅིག་ཤི་འགྲོ་གི་ཡོད་པ་ཡིན་ན་ཤི་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད། ད་དེང་སང་ང་ཚོ་ཧ་གོ་གི་མ་རེད། མི་ཤི་ཚར་བའི་རྗེས་ལ་ཁ་ཐུག་ཁོ་རང་ཕུང་པོ་སྲེག་ས་ནང་ལ་སྲེག་དེ་ནས་ཚར་རེད། ད་ཁོ་རང་གིས་ང་ཚོ་མི་ཤི་ལབ་ཡ་དེ་ང་ཚོ་བེམ་པོ་ཅིག་མེད་པ་ཚར་བ་འདྲ་བོ་མ་རེད་བ། ང་ཚོ་དངོས་པོ་འདི་ཚོ་ཚང་མ་དེ་ང་ཚོ་མི་དང་སེམས་ལྡན་འདྲ་བོ་ཅིག་ཡིན་པ་ཡིན་དུས་མི་ཤི་ཚར་བའི་རྗེས་ལ་ཡང་རྣམ་ཤེས་དེ་འཁོར་བསྡད་ཀྱི་ཡོད་རེད། གལ་སྲིད་ང་ཚོ་འཇིག་རྟེན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ལན་ཆགས་མང་པོ་ཡོང་གི་ཡོད་རེད། ང་ཚོ་མི་ཚེ་འདི་ལ་དཀའ་ལས་རྒྱབ་རྒྱབ་རྒྱུ་ནོར་མང་པོ་ཞིག་བསགས་འདྲ་བ་ཡིན་ན་ཁྱེད་རང་ཧོབ་ཏ་མ་ལ་ཤི་ཡོང་དུས་སྐབས་སུ། ཁྱེད་རང་ལ་ད་ཆོས་དང་ཉམས་ལེན་དེ་འདྲའི་ཡག་པོ་ཅིག་མེད་པ་ཡིན་ན་ཁྱེད་རང་གི་སེམས་པ་དེ་རྒྱུ་ནོར་ལ་སོགས་པ་ཆགས་བསྡད་ཀྱི་རེད། རྒྱུ་ནོར་ལ་སོགས་པ་ལ་ཆགས་པ་ལ་བརྟེན་ནས་དེ་ནས་ཁྱེད་རང་གི་ད་མི་གཤིན་པོ་དེ་གི་ཕ་མ་དང་བུ་ཕྲུག་དང་སྐྱེ་དམན་དང་འདི་ཚོ་ལ་ཡང་བར་ཆད་འདྲ་བོ་ཅིག་དང་མ་བདེ་བ་ཡོང་གི་ཡོད་རེད། ནམ་རྒྱུན་ང་ཚོ་ནང་མི་དེ་ཡག་པོ་ཅིག་མཐུན་པོ་ཡོད་བཞིན་པའི་སྒང་ལ་ད་སོ་སོ། ཁྱོ་ག་འདྲ་བོ་ཅིག་ཤི་ཚར་བའི་རྗེས་ལ་དེ་ཤི་ཚར་བའི་རྗེས་ལ་ནང་ལ་བར་ཆད་མང་པོ་ཡོང་གི་འདུག་ད་མཚམས་མཚམས་མ་མཐུན་པ་ཆགས་ཡང་སོ་སོ་ད་སྤུ་གུ་ཤི་ཡ་དང་ཡང་ན་སྐྱེ་དམན་ཤི་ཡ་དང་ཡང་ན་ནང་གཉེན་ཚན་དེ་འདྲ་ཤི་ཡ་དང་དེ་འདྲ་ཡོང་གི་འདུག་འདི་གཤིན་རྩིས་ཀྱི་ལས་ཀ་གཤིན་རྩིས་ཀྱི་གོ་རིམ་ཡག་པོ་མ་འགྲོ་བ་ལ་བརྟེན་ནས་ཆགས་ཀྱི་ཡོད་རེད། ང་ཚོ་ད་ཕ་མ་འདྲ་བོ་ཅིག་ཤི་བ་ཡིན་ན་འདྲ་ང་ཚོ་ག་རེ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་མེད་པ་ཆགས་ཡོང་དུས་སྐབས་སུ་དེ་ནི། འོ་དེ་འདྲའི་དུས་མི་ཤི་ན་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། དེ་ནས་གཤིན་པོ་དེ་ག་བ་ག་བ་འགྲོ་གི་ཡོད་མེད་རྣམ་ཤེས་དེ་ག་བ་ག་བ་འགྲོ་གི་ཡོད་མེད་དང་ད་ཁོ་རང་བར་དོ་གི་གནས་སྐབས་ལ་ཡོད་དུས་སྐབས་སུ་དཀའ་ལས་ག་ཚོད་ཡོད་པ་རེད་བ། དེ་ཚོ་གི་ཆེད་དུ་ང་ཚོས་བདུན་ཚིགས་དེ་ཚོ་ག་འདྲ་སྲུང་དགོས་ཀྱི་ཡོད་མེད་དང་ཞབས་རིམ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དང་དེ་ཚོ་ཚང་མ་རྩིས་ཀྱི་རིག་པ་ནང་ལ་ཧ་ཅང་གསལ་པོ་ཡོད་རེད་བ། དེ་འདྲའི་དེ་ང་ཚོ་འདི་ལག་ལེན་བཞིན་དུ་བྱེད་ཐུབ་པ་ཡིན་ན་ང་ཚོ་མི་ཚེ་ད་ཕ་ཚ་བུ་རྒྱུད་ནས་བུ་རྒྱུད་བྱས་ནས་ང་ཚོ་ལ་བར་ཆད་འདྲ་བོ་ཅིག་ཡོང་གི་ཡོད་མ་རེད། དེ་ནས་འདི་ཙམ་མ་ཟད་ད་ང་ཚོ་ཅིག་སྔོན་མ་གི་ད་རྒྱ་གར་གྱི་རྒྱལ་པོ་དངོས་གནས་སྐད་གྲགས་ཆེན་པོ་དང་ད་ཨ་ཤོ་ཀ་ལབ་ཡ་གི་རྒྱལ་པོ་དང་དེ་སྔོན་མ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་གནས་སྐབས་ལ་ཡང་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་ཡོད་རེད་བ། ཁོང་འཁྲུངས་ཚར་བའི་རྗེས་ལ་བྲམ་ཟེ་ལ་སོགས་པ་ལ། བྲམ་ཟེ་མཚན་ལྟས་མཁན་ལ་སོགས་པ་ལ་ཁོ་རང་ཚོ་ལ་རྩིས་བརྒྱབ་ནས་ཨ་ནི་མ་འོངས་པ་ཕྲུ་གུ་དེ་དེ་འདྲས་དེ་འདྲས་ཆགས་ས་རེད། དེ་འདྲས་དེ་འདྲས་ཆགས་ས་རེད་ཟེར་ནས་ལུང་བསྟན་ཧ་ཅང་ཕུན་སུམ་ཚོགས་པ་བྱུང་། ལུང་བསྟན་བྱུང་བ་ལ་བརྟེན་ནས་ལུང་བསྟན་ནང་བཞིན་མི་ཚེ་གི་རིགས་རྒྱུད་ནང་ལོགས་ལ་འགྲོ་ཡོད་པ། དེ་ག་ནང་བཞིན་རྒྱལ་པོ་ཨ་ཤོ་ཀ་སྐྱེ་དུས་ཡང་ཅིག་ཁོ་རང་གི་མི་ཚེ་ནང་ལོགས་ལ་ཅིག་ད་ག་རེ་ག་རེ་ཆགས་ཀྱི་ཡོད་མེད་ཁོ་རང་སྐྱེ་དུས་སྐབས་སུ་ནས་ཁོ་རང་གསལ་པོ་གསལ་རྐྱང་བྱས་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲས་ཀྱི་ང་ཚོ་རྟེན་འབྲེལ་གྱི་གནད་འགག་གི་རིག་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་གི་ད་ཧི་མ་ལ་ཡན་གྱི་རི་རྒྱུད་བའམ་ད་བོད་རིགས་ཡོངས་རྫོགས་ལ་ང་ཚོ་བོད་ཀྱི་རྩིས་རིག་པ་དེ་ད་སོ་སོ་མི་ཚེ་ལ་བདེ་བ་ཅིག་དང་སོ་སོ་གི་མི་ཚེ་ལ་ཡང་བསམ་དོན་ཆོས་བཞིན་འགྲུབ་པ་ཅིག་དང་དེ་འདྲའི་བྱེད་སྙིང་འདོད་ཀྱི་ཡོད་པ་ཡིན་ན་ང་ཚོ་བོད་ཀྱི་རྩིས་རིག་པ་ལ་ཡང་དོ་སྣང་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཅེས་ནས་ཞུ་ཡ་ཡིན། འོ་དེང་སང་ད་ང་ཚོ་བོད་ཀྱི་རྩིས་རིག་པ་ཅེས་ནས་ལབ་ཡོང་དུས་མང་ཆེ་གིས་ད་གོ་བ་ཡག་པོ་ལོན་ཐུབ་ཀྱི་མི་འདུག་གོ་བ་ཡག་པོ་ཅིག་རྩིས་རིག་པ་ལབ་ཡ་དེ་ང་ཚོ་དེང་སང་ང་ཚོ་ཨེ་ཀའུན་ཊེན་ཊི་ཡོད་རེད་བ། ང་ཚོ་པེ་ཤ་རྩིས་རྒྱབ་ཡ་ཅིག་གི་ཐོག་ལ་གོ་བ་ལེན་ཡ་མ་བྱེད། རྩིས་ལབ་ཡ་དེ་ང་ཚོ་མི་ཚེ་ལ་བདེ་སྡུག་བླང་དོར་གྱི་ལེན་སྟངས་སྐོར་ལ་རྩིས་རྒྱབ་ཡ་རེད། ནང་བཅུད་ཀྱི་སེམས་ཅན་དང་ཕྱི་སྣོད་ཀྱི་འཇིག་རྟེན་ཕན་ཚུན་བར་ལ་ཡང་འབྲེལ་བ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དང་དེ་ནས་བདེ་སྡུག་ག་འདྲ་ལེན་དགོས་ཀྱི་ཡོད་མེད་དང་ད་འདི་ཚོ་གི་སྐོར་ལ་རྩིས་རྒྱབ་ཡ་གི་རིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་སྔོན་མ་རྩིས་སྦྱངས་ཡོང་དུས་རེད། རྩིས་སྦྱང་དུས་སྐབས་སུ་ང་རང་ཆུང་དུས་ནས་ཁོ་རང་དོ་སྣང་ཡོད་པ་རེད། དེ་འདྲ་ཡིན་དུས་ད་ང་ཆེད་དུ་རྩིས་སྦྱང་ག་འགྲོ་དུས་ང་རང་གི་སྤུན་དང་ཉེ་འབྲེལ་རྣམ་པ་ཚོས་ཀྱང་འོ་ད་རྩིས་སྦྱངས་ནས་ག་རེ་བྱེད་དགོས་རེད། རྩིས་སྦྱངས་ནས་མ་འོངས་པ་དཔལ་འབྱོར་འདུ་འགོད་དང་དེ་ཚོ། འོ་དཔལ་འབྱོར་འདུ་འགོད་ཀྱི་རྣམ་གཞག་དང་ད་འདི་ཚོ་གང་ཡང་ཡོང་གི་ཡོད་མ་རེད། དེ་ནས་རྩིས་ལབ་ཡ་དེ་རྨོངས་དད་ཀྱི་རིག་པ་ཅིག་རེད། རྩིས་ལབ་ཡ་དེ་དངོས་གནས་ཅིག་ད་འདི་ག་མི་ལ་མགོ་སྐོར་བཏང་ཡ་གི་རིག་པ་ཅིག་མ་གཏོགས་རིག་པ་དེ་རྣམ་དག་མ་རེད། རིག་པ་དེ་རྩ་ཆེན་པོ་མ་རེད། རིག་པ་དེ་འདི་ག་ད་མི་སྨྱོན་པ་འདྲ་བོ་ཅིག་གིས་བརྩམས་བཞག་རྒྱུ་རེད། དེ་འདྲས་དེ་འདྲས་ལབ་ནས་དཀའ་ལས་ཞེ་དྲག་འཕྲད་པ་རེད། དེ་འདྲས་ཡིན་དུས་དངོས་གནས་རྩིས་རིག་པ་གི་ཐོག་ལ་སློབ་སྦྱོང་ཅིག་བྱས་ཚར་བའི་རྗེས་ལ་དངོས་གནས་ཁོ་རང་ཅིག་གནད་འགག་མང་པོ་ཅིག་ཧ་གོ་ཡ་གི་དེ་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། འོ་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་ཚང་མ་གི་རྩིས་རིག་པ་གི་ཐོག་ལ་དོ་སྣང་དང་རྩིས་རིག་པ་གི་ཐོག་ལ་ཅིག་ཐུགས་ཁུར་གནང་ཡ་གི་ཐོག་ལ་འབད་བརྩོན་ཆེན་པོ་ཅིག་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ངས་རྗེས་ལ་ཡ་དངོས་གནས་བོད་ཀྱི་རྩིས་རིག་པ་གི་རྣམ་གཞག་ག་རེ་ཡིན་མིན་དང་བོད་ཀྱི་རྩིས་རིག་པ་ལ་སྡེ་ཚན་ག་ཚོད་ཙམ་ཡོད་མེད་དང་ད་དེ་ཚོ་རྣམ་གཞག་ཚང་མ་མར་ཞིབ་ཅིང་ཕྲ་བ་བྱས་ནས། ང་དེ་འདྲས་ཞུ་དགོས་པ་དེ་འདྲས་ཆགས་ཀྱི་འདུག་ཨ་ནི་ཡིན་པ་ཡིན་ན་ཡང་ད་དེ་ནས་ངས་རྩིས་རྒྱག་ཡོང་དུས་ཧ་ལམ་ཆུ་ཚོད་1་ད་མ་ཟིན་ཙམ་འགྲོ་གི་འདུག་ཨ། དེ་འདྲས་ཡིན་དུས་རྣམ་པ་ལྷན་རྒྱས་ཚོ་ལ་ད་ཅིག་གསན་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་དེ་ནས་ངས་བག་རྩིས་དེ་གི་རྣམ་གཞག་གི་སྐབས་སུ་ཡིན་པ་ཡིན་ན་ད་དོན་ཚན་རིམ་པ་གསུམ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་དང་པོ་སོ་སོ་གི་ད། ད་སོ་སོ་གི་ད་གྲོགས་པོ་གྲོགས་མོ་འཚོལ་ཡོང་དུས་ག་འདྲ་འཚོལ་དགོས་ཀྱི་ཡོད་མེད་དང་འབྱུང་བ་གི་དབང་ཐང་ག་འདྲ་འཚོལ་དགོས་ཀྱི་ཡོད་མེད་དང་དེ་མཐའ་མ་དེ་ལ་ང་ཚོ་བག་མ་བཏང་གི་རེད་བ། ད་ཆང་ས་བརྒྱབ་པའི་ཉི་མ་དེ་ག་འདྲ་ཟླ་དགོས་ཀྱི་ཡོད་མེད་དང་ད་དེང་སང་ང་ཚོ་ད་གཟའ་ཉི་མ་འདྲ་བོ་ཡིན་པ་ཡིན་ན་ཚང་མ་གུང་སེང་འདྲ་བོ་རེད་བ། དེ་ནས་གུང་སེང་གི་དུས་ཚོད་ལ་ཆང་ས་བརྒྱབ་ཡ་གི་དུས་ཚོད་འདྲ་བོ་ཅིག་བསྒྲིགས་བྱས་ཨ་ནི་དུས་ཚོད་འདི་ལ་ཡང་དངོས་གནས་ཅིག་ཧ་ཅང་ད་གཟའ་ཉི་མ་དེ་ཧ་ཅང་རྩུབ་པོ་གསུང་གི་ཡོད་རེད་བ། གཞུང་ནང་ལོགས་ལ་ཉི་མ་དེ་ལ་ཡང་རྩུབ་པོ་འདྲ་བོ་ཞིག་གསུང་གི་ཡོད་རེད། ཨ་ནི་ཡིན་པ་ཡིན་ན་ད་དེང་སང་ང་ཚོ་གནས་སྟངས་ལ་དཔག་ནས་གཟའ་ཉི་མ་ལ་ད་མི་མང་པོ་འཛོམས་ཀྱི་རེད་བ། དེ་ཉི་མ་ལ་ཆང་ས་བརྒྱབ། དེ་ནས་བག་མ་འགྲོ་བྱས་ཡོང་དུས་དངོས་གནས་ཀྱི་ཅིག་ད་ཚེས་ཆ་བཟང་ངན་དང་ཉི་མ་བཟང་ངན་ཡག་པོ་མ་བལྟ་བ་ཡིན་ན་དཀའ་ལས་ཆེན་པོ་ཞེ་དྲག་བྱུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ད་དེ་ཚོ་ག་འདྲ་སེ་བལྟ་དགོས་ཀྱི་ཡོད་མེད་དང་ག་འདྲ་སེ་བལྟ་ཡ་ཡིན་མིན་དང་ག་འདྲ་སེ་གལ་ཆེན་པོ་ཡིན་མིན་དེ་ཚོ་ངས་ཡུ་ཊུབ་ཀྱི་ནང་ལོགས་ལ་ཚང་མ་བྱས་ནས་བཞག་ཡོད་རེད། ཨ་ནི་ངས་ད་ལྟ་རྣམ་པ་ལྷན་རྒྱས་ཚོ་ལ་ཡུ་ཊུབ་ཀྱི་ལིང་དེ་དེ་ནས་མར་བསྐུར་ཡ་ཡིན་རོ། དེ་ནས་རྣམ་པ་ལྷན་རྒྱས་ཚོ་གཟིགས་གནང་ནས། དེ་ནས་ད་ལོ་ཟླ་དང་ཕན་ཚུན་ག་འདྲ་སེ་ལྟ་དགོས་ཀྱི་ཡོད་མེད་ཚང་མ་བྱས་ནས་ལྟ། ཨ་ནི་སོ་སོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་དེ་ནང་ལ་གནང་བཞག་རོགས་བྱེད། དེ་ནས་ངས་ད་ལྟ་རེ་རེ་བྱས་ནས་མར་ཞིབ་ཕྲ་ཆགས་ཡོང་དུས་ཧ་ཅང་རིང་པོ་བྱས་ནས་ཆགས་འགྲོ་གི་འདུག་ཨ་ནི་ཕ་གི་ད་ཡུ་ཊུབ་ནང་ལོགས་ལ་གསལ་པོ་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་འདི་ལ་གཟིགས་སྐྱོར་གནང་ཞུ་ཡ་ཡིན། ཨོ་ད་དེ་ནས་མར་མདོར་བསྡུས་ཅིག་ཞུ་བ་ཡིན་ན། དེ་ནས་རྣམ་པ་ལྷན་རྒྱས་ད་ང་རང་ཚོ་བོད་རིགས་ཁོངས་སུ་གཏོགས་པ་གཙོ་བོ་བོད་ནས་རེད། དེ་ནས་དེ་ག་ནང་བཞིན་བཙན་བྱོལ་ལ་ཕེབས་མཁན་རྣམ་པ་རེད། དེ་ནས་དེ་ག་ནང་བཞིན་ཧི་མ་ལ་ཡན་གྱི་རི་རྒྱུད་རྣམ་པ་རེད། དེ་ནས་ང་རང་ཚོ་བོད་ཀྱི་རིག་གཞུང་དེ་དངོས་གནས་ཅིག་རྩ་ཆེན་པོ་དང་། དངོས་གནས་ང་རང་ཚོ་དངོས་གནས་སོ་སོ་གི་སློབ་སྦྱོང་བྱས་ན་མ་གཏོགས་གཞན་ཧ་གོ་གི་མི་འདུག་ད་དེ་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གཞུང་ལབ་ཡ་དེ་ཚོ་རྩ་ཆེན་པོ་མ་རེད། དེ་ག་ཟེ་རེད་ལབ་ནས་ང་ཚོ་མང་པོ་ཅིག་བཞག་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་དུས་ང་ཚོ་རྩིས་གཞུང་དེ་དངོས་གནས་རྩ་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ང་ཚོ་མི་ཚེ་ལ་ཡང་བདེ་བ་ཅིག་དང་། མི་ཚེ་བཟང་པོ་ཅིག་དང་། མི་ཚེ་ལམ་ལྷོང་ཡོང་པ་ཅིག་དང་། མི་ཚེ་ད་འཇིག་རྟེན་གྱི་མི་ཚེ་རེད་བ། དོན་དང་ལྡན་པ་ཞིག་ཡོང་གི་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་རྩིས་ཀྱི་ཐོག་ལ་ཡང་ཕུན་སུམ་ཚོགས་པ་ཅིག་སྦྱང་མ་ཐུབ་པ་ཡིན་ན་ཡང་རྩིས་ཀྱི་ཐོག་ལ་ག་ལ་གང་འཚམ་ཅིག་ད་ཤེས་ཚད་ཡོད་དགོས་ཡ་དང་། དེ་འདྲ་ཡིན་དུས་དེ་ནས་རྩིས་ཀྱི་ཐོག་ལ་དོ་སྣང་དང་རྩིས་ཀྱི་ཐོག་ལ་ཐུགས་ཁུར་ཅིག་གནང་ཐུབ་ན་ཨ་ནི་ཧ་ཅང་ཡག་པོ་འདུག་ཅེས་ནས་ཞུ་ཡ་ཡིན། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་དེ་རིང་ངའི་སློབ་ཚན་དེ་ཡར་མར་སྐད་ཆ་འཕྲོས་བཤད་མང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་དགོངས་དག་སྤྱིར་བཏང་ད་རྩིས་རིག་པ་ལབ་ཡ་དེ་ག་རེ་ཡིན་མིན་དང་དང་པོ་དེ་གོ་བ་ལེན། དེ་རྗེས་ལ་ཨ་ནི་ག་ལེ་ག་ལེ་དེ་ནས་མར་ལྟ་སོང་བས་ན་ཡག་པོ་འདྲ་བོ་ཆགས་ཀྱི་རེད་ཅེས་ནས་དྲན་སོང་། དེ་ཡིན་དུས་གལ་སྲིད་ད་རྗེས་མ་ནས་གོ་སྐབས་རག་པ་ཡིན་ན་ཨ་ནི་རྩིས་ཀྱི་ཐོག་ལ་ཡང་ཞུ་ཆོག་པ་ཞུ། དེ་ནས་སྤྱིར་བཏང་ད་ད་ལྟ་ངའི་ཡུ་ཊུབ་ནང་ལོགས་ལ་ཚང་མ་ད་ཡུ་ཊུབ་ནང་ལ་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པ་ཅིག་ཡོད་པ་རེད། ཨ་ནི་དེ་གི་སྒང་ལ་རྣམ་པ་ལྷན་རྒྱས་ཚོ་གིས་གཟིགས་པ་ཡིན་ན་ཨ་ནི་འབྱུང་རྩིས་ཀྱི་སྐོར་རྣམ་གཞག་ཚང་མ་འདི་ནང་ལ་ཡོད་པ་རེད། དེ་ནས་ག་ལེ་ག་ལེ་བྱས་ནས་ད་ང་ཚོ་བོད་ཀྱི་སྲོལ་རྒྱུན་ལོ་ཐོ་ལྟ་སྟངས་ཀྱི་སྐོར་དེ་ཡང་དེ་ནས་ཚང་མ་འདི་ནང་ལ་བླུག་ཡ་ད་སློབ་ཁྲིད་འདྲ་བོ་བྱེད་ཡ་ཡིན་པ་རེད། དེ་ཡིན་དུས་ཕ་གི་ནང་ལ་གཟིགས་རོགས་གནང་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་ཨ་ནི་མཐའ་དོན་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ངས་དེ་ནང་ལ་ནོར་བ་དང་འཁྲུལ་བ་ལ་སོགས་པ་ཡིན་ན་དགོངས་སེལ་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་ང་ལ་འདི་ནང་ལ་དྲི་བ་གནང་བཞག་རོགས་བྱེད། ཨ་ནི་གལ་སྲིད་འདི་ནང་མ་ཐུབ་པ་ཡིན་ན་ཡུ་ཊུབ་ནང་ལ་གནང་ན་འགྲིག་གི་རེད། ཡང་ན་ངོ་དེབ་ནང་གནང་ན་འགྲིག་གི་རེད། ཨ་ནི་ང་ལ་སྒེར་འབྲེལ་བྱས་ནས་དྲི་བ་གནང་ན་ཡང་འགྲིག་གི་ཡོད་རེད། འོ།